ངའི་མིང་ལ་ཚེ་རིང་སྒྲོལ་མ་ཟེར་གྱི་ཡོད་ལ། ང་ཚོ་སྐྱེས་ས་དེ་ཀོང་པོ་ལ་སྐྱེས་པ་རེད། ཀོང་པོ་ཐང་དཀར་ཟེར་ས་དེ་སྐྱེས་པ་རེད། ཨ་ནི་ད་དེ་ནས་ང་ཚོ་སྤུན་ཀྱག་གསུམ་ཡོད། སྤུན་ཀྱག་གསུམ་དེ་ཨ་ནི་དེ་ནས་དེ་ཅི་དང་ད་ང་ཚོ་བོད་ནས་ཚོ་རྒྱ་མི་སླེབས་ཡོད་རེད་ཟེར་ལབ་རེད། ཨ་ནི་བོད་ནས་རྒྱ་མི་སླེབས་རེད། ད་ང་ཚོ་སློབ་གྲྭ་བཏང་གི་རེད་ཟེར་ནས་ཨ་ནི་ཕ་མ་གིས་ཨ་ནི་བཏང་མ་ནུས། ཨ་ནི་བྲོས་ཡོང་རེད། ཕ་མ་དང་སྤུ་གུ་གཉིས་བར་ལ་འབྲེལ་བ་ཡོད་མ་རེད་ཟེར་ནས་སྒོ་ནས་ཨ་ནི་བྲོས་ཡོང་རྒྱུ་རེད་ལ། དེ་ནས་ང་ཚོ་མཚན་ལ་ཚུར་མཚན་ལ་བྲོས་ཡོང་རེད། ཨ་ནི་ཚེར་མང་ཚེར་ཕུང་པ་ལ་ཚེར་མང་གི་རི་མོ་རྒྱག་བཞག་ས་དེ་བ་ལ་ཨ་ནི་ང་ཚོ་སྟག་ཞོན་དེ་བྱས་ཏེ་སྟག་གི་སྒང་ལ་སྤུ་གུ་གསུམ་དེ་སྟག་སྒང་ལ་ཞོན། ཅ་ལག་སྒང་ལ་རྒྱབ་བྱས་ན་ཡོང་རེད། ཚེར་མ་ནམ་སེང་འགྲོ་བྱེད་པ་དང་ནི་ཚེར་མ་ཚེར་ཕུང་དེ་འདྲའི་ཤིང་ནགས་དེ་འདྲ་ཡོད་རེད་བ། དེ་འདྲའི་ཚེར་མ་འོག་ལ་ཡིབ་སྟེ་ཨ་ནི་སྟག་གི་སྐད་རྒྱག་གི་འདུག་ལ། སྟག་གི་སྐད་ཡང་བོར་བོར་ཟེར་ན་ཕ་མ་གི་ལག་ཏུ་ཁ་བཙུམ་སྟེ་ཁ་བཙུམ་སྟེ་རྒྱ་མི་ཡོང་གི་ཡོད་ཟེར་སྐད་མ་རྒྱག་ཟེར། ང་ཚོ་སྤུ་གུ་གསུམ་དེ་སུ་གཅིག་གིས་སྐད་རྒྱག་ནས་དབུགས་ཅིག་བཏང་གནང་གི་མི་འདུག་ལགས་ཟེར། དེ་བྱས་ནས་ཨ་ནི་ད་ཨ་མ་གྲོང་བ་དེ་གིས་ཅ་ལག་གཞན་པ་འཁྱེར་ཡག་གི་མ་རེད། སྤུ་གུ་ཚོ་ལྟོགས་རི་ཤི་འགྲོ་གི་རེད། ཨ་ནི་རྩམ་པ་སྐྱེས་པ་གང་འཁྱེར་ཤག་སྐྱེས་པ་གང་འཁྱེར་ཨ་ནི་རྩམ་པ་ཐང་ཁུག་ནང་ལོགས་ལ་ཡང་ཨ་ནི་རྩམ་པ་བླུགས་མར་བླུགས། ཨ་ནི་སྤགས་རབ་ཅིག་ཕྱེ་མ་རབ་ཅིག་བཟོས་ནས་ཁྱེར། ད་དེ་ཚེར་མང་བར་ལ་བསྡད་འདུག་བ་ལ་ཨ་ནི་སྤུ་གུ་ལ་སྤྲད་ནས། ཇ་ནི་ཡོད་མ་རེད་བ་ལ། ད་ཆུ་འཛོམས་པ་ནི་སྤགས་ནི་སྤགས་སྐམ་པོ་དེ་ཡང་དེ་འདྲ་བྱས་ས་ཡོད་པ། རྒྱ་གར་ས་ཆ་མ་སླེབས་བར་དུ་དེ་འདྲ་ཞིག་ཡོང་རེད། ད་དང་པོ་རྒྱ་གར་ས་ཆ་ལ་སླེབས་དུས་ང་ལ་དང་པོ་དང་གློ་བ་ལུང་པ་ལ་སླེབས་སོང་། གློ་བ་ལུང་པ་སླེབས་ནས་ང་ཚོ་ཅ་ལག་དང་གི་ཨ་མ་གྲོང་བ་དེ་སེམས་པ་ཆུང་ཆུང་ཡོད་རེད། ཨ་ནི་རྒྱ་མི་ལ་མ་ལབ་རོགས་གྱིས། ཨ་ནི་ང་ཚོ་དེ་འདྲ་ཅིག་བྲོས་ཡོང་ཡིན། སྐུ་མཁྱེན་རྒྱ་མི་ལ་མ་ལབ་རོགས་གྱིས། ཨ་ནི་གློ་བ་དེ་ཚོ་ག་ཨ་ནི་ཅ་ལག་གོང་ཆེ་རིང་ཆེ་ཚོད་དེ་ཚོ་འཁྱེར་ཤོག་ལབ་ཀྱི་འདུག་ཨ་ནི་ཨ་མ་གྲོང་བ་དེ་ཅ་ལག་ག་རེ་འཁྱེར་ཡོད་པ་གང་ག་སྤྲད་བཞག་རེད། སྤྲད་བཞག་དེ་བྱས་ནས་ང་ཚོ་ཞུ་ཐབས་ཤུགས་དེ་ལ་ནི་རྒྱ་གར་ལ་སླེབས་སོང་། རྒྱ་གར་ལ་ནི་རྒྱ་གར་དེ་ཚོ་སྒུག་བསྡད་ཤག་སྒུག་བསྡད་བྱས་ནས་ང་ཚོ་ཁ་ལག་དང་དེ་ཚོ་གང་ག་གྲ་སྒྲིག་བྱས་བསྡད་ཤག་ཁ་ལག་དང་གྲ་སྒྲིག་བྱས་ནས་དེ་བྱས་ནས་ཨ་ནི་དེ་ནས་ཨ་ནི་སོ་སོ་ཁུ་ཤི་རུ་བྱས། ཨ་མ་རྒྱ་གར་ལ་བྱས་བོད་ལ་ཚ་བ་ཡོད་མ་རེད་བ་ལ། ཨ་ནི་རྒྱ་གར་ལ་ཚ་བ་ཞེ་པོ་ཅིག་འདུག་དེ་ང་ཚོ་ཨ་མ་གྲོང་བ་དེ་ན། པ་ཕ་གྲོང་བ་དེ་ན། གང་ག་ནད་པ་བྱས། ཨ་ནི་ཐང་ཤོས་འདྲ་པོ་དེ་ང་རེད། ཨ་ཅག་ན། ཟླ་བ་ན། ང་ནད་པ་འདྲ་པོ་ཅིག་རེད། གང་ག་གྲོད་ཁོག་བཤལ་ན་དེ་ཡོད་རེད། ཚ་བ་གི། ཨ་ནི་ད་དེ་ནས་དེ་ཀྱང་ནི་ང་ཚོ་ཨོ་ཙི་རེ་བྱུང་སོང་། ཨ་མ་གྲོང་བ་དེ་ནི་ཨོ་ཙི། པ་ཕ་གྲོང་བ་དེ་ཡག་པོ་དྲག་སོང་། དྲག་ཅག་ཨ་ནི་དེ་ནས་ཚུར་ཡོང་། ཨ་ནི་མི་ན་ལི་ལ་སླེབས། མི་ན་ལི་ནས་ཨ་ནི་ལམ་བཟོ་རྒྱུག་ལམ་བཟོ་རྒྱུག་ལོ་མང་པོ་བསྡད་རེད། ལམ་བཟོ་རྒྱུག་དེ་དུས་ཨ་ནི་ལམ་བཟོ་རྒྱུག་དེ་ཨ་མ་གྲོང་བ་དེ་བས་ཟླ་བ་ལ་སྒོར་མོ་བརྒྱད་དགུ་ཅིག་སླེབས་ཡོད་ན། པ་ཕ་གྲོང་བ་དེ་ལ་ཆུ་ཚོད་ལ་སྒོར་མོ་12་རེ་ཅིག་ཡོད་རེད། དེ་མི་ཤེས་ནི་ཡོད་མ་རེད། དེ་ནས་འདི་བྱས་ན་ནི་12་དེ་ད་པ་སྤུ་གུ་དང་དེ་ཚོ་གང་ག་གསོ་དགོས་རེད་བ། ང་ཚོ་ཕར་བྱས་ཚུར་བྱས་ང་ཚོ་ལམ་བཟོ་རྒྱུག་གཞན་དུ་ལམ་བཟོ་རྒྱུག་ཟེར་ནས་རྒྱུག་ཐུབ་ཡ་དེ་ཡོད་མ་རེད། ཅིག་གང་ག་ཆུང་ཆུང་རེད། ས་ཁྲ་ལམ་ཁ་ལ་འགྲོ་སེ་སེ་ཡི་རེད་སེ་ཐུབ་དེ་ཅིག་བྱས། ཨ་ནི་དེ་འདྲ་ཅིག་ཁ་ཕྱིས་བྱས་ནས་གཞུག་གུ་དེ་ནི་ཨ་མ་གྲོང་བ་དེ་ནང་ནས་གྲོངས། ཨ་མ་གྲོང་བ་དེ་གྲོངས་སོང་ནས། ཨ་མ་གྲོང་བ་གྲོངས་དེ་ནི་པ་ཕ་གཅིག་པོ་རེད། པ་ཕ་ང་ཚོ་གསུམ་དེ་ཅིག་བཏང་། ཨ་ཅག་ནི་མི་གཞན་པ་ལ་མནའ་མ་སྤྲད་ཚར་རེད། ཟླ་བ་དང་ཡིན། ཟླ་བ་སློབ་གྲྭར་ཡོད་རེད། ད་པ་ཕ་ཨ་མ་བཏང་མཁན་དེ་ང་འགྲོ་རེད། དེ་བ་ནས་ཡོད་བྱུང་བས་ད་མི་ན་ལི་སྨན་ཁང་ལ་ཨ་མ་གྲོང་བ་དེ་གཡོག་པོ་རྒྱུག་བྱས་ཟླ་བ་གསུམ་ཉལ་ས་ནང་ལ་གཡོག་པོ་རྒྱུག་བསྡད་ཡིན། སྨན་ཁང་ནང་ལ། ད་ཨ་མ་གྲོང་བ་དེ་གྲོངས་སོང་། དེ་ནི་ཟླ་བ་ཚུར་ལེན། ཟླ་བ་ཚུར་ལེན་ན་ཟླ་བ་དེ་ཅི་ད་ཟླ་བ་ཨ་མ་གྲོང་བ་དེ་ཐུག་ཡོད་མ་རེད། ཨ་ཅག་ནི་མི་ལོགས་ཀ་ཕྱིན་ད་ལ་སྤྲད་ས་ཁྲིད་ལ་ཡོད་དེ་ཡོད་རེད། ད་ཨ་མ་དང་པ་ཕ་གྲོངས་ཏེ་གཡོག་པོ་བྱུང་བ་ད་ང་རེད། ཕར་བྱས་ཚུར་བྱས་དེ་ནས་གཞུག་གུ་ད་ལམ་སང་རྒྱུག་ཅིག་ཕར་བྱས་གཞིས་ཆགས་ཐོག་ཅིག་ང་སླེབས་སོང་ཨ་ལ། གཞིས་ཆགས་ཐོག་ཅིག་ང་སླེབས་ནས་ང་ཚོ་ཨ་མ་གྲོངས་དེ་གི་ང་ཚོ་ཐོ་ཐེབས་ཡོད་རེད། ང་ཚོ་ཐོ་ཐེབས་ནས་ཨ་མ་གྲོངས་དེ་འགྲོ་གི་མེད། ཨ་ཅག་ལས་འགྲོ་གི་འདུག་ཟེར་ནས་ཕྲུ་གུ་ཁ་འཐོར་འགྲོ་གི་འདུག་ཟེར་ནས་འགྲོ་གི་མེད་ལབ་རེད། གཞུག་གུ་ཨ་མ་གྲོངས་དེ་གྲོངས། ཨ་མ་གྲོངས་འདི་གྲོངས་ཚར་ནས་གཞུག་གུ་ཡང་ང་ཚོ་ལོ། ང་ལོ་25་25་ལ་གཞིས་ཆགས་ཐོག་ལ་ཡང་སླེབས་སོང་ཨ་ལ། ཨ་ནི་གཞིས་ཆགས་ཐོག་ལ་ཡང་སླེབས། ཨ་ནི་ཚུར་སླེབས། ཨ་ནི་ལང་ཡང་དེ་བཟོ་གྲྭ་ལས་ཀ་བྱེད་ཡ་འདྲ་བྱེད། དེ་ཅག་ཨ་མ་དེ་མང་པོ་མྱངས་མྱོང་ལ། ལོ་18་ནས་ད་ལྟ་བར་དུ་མྱངས་མྱངས་པ་ཡིན། ཨ་ནི་ཚུར་སུད་སི་ལ་ག་འདྲས་བཏང་གནང་རེད། སུད་སི་ནང་ལ་དེ་ནས་ཚུར་རྒྱ་གྲམ་དམར་པོ་ལེན་སོང་ལ། རྒྱ་གྲམ་དམར་པོ་ལེན། ཨ་ནི་ང་ཚོ་དང་པོ་ཟ་མ་དེ་ལ་སྐྱེལ་སོང་ལ། རྒྱ་གྲམ་དམར་པོ་ཟ་མ་དེ་ལ་སྐྱེལ། ད་མི་གྲོད་ཁོག་ལྟོགས་དེ་ལ་རྒྱ་གྲམ་དམར་པོ་ཨ་མ་དེ་གི་གྲོ་ཐུག་ཅིག་བསྐོལ་བཞག་བཞག་བྱས། འོ་དེ་ཞིམ་པོ་ཞེ་པོ་བྱུང་། འོ་དེ་ལས་ཞིམ་པ་ཅིག་ང་ནི་ད་ལྟ་བརྗེད་ཀྱི་མི་འདུག་གྲོད་ཁོག་ཞེ་པོ་ལྟོགས་དེ་ལ། ཨ་ནི་དེ་སྤྲད་སོང་། དེ་ནས་ཁོ་དེ་དུག་ལོག་གོན་འགྲོ་དུས་ཞོགས་ཀས་ཚོང་ཁང་འགྲོ་དུས་ང་ལ་ཧ་གོ་གི་མ་རེད། ནང་ལྷམ་དང་མཚན་གོས་དེ་ཚོ་དེ་འདྲས་རང་གོན་བྱས་ཕྱི་ལོགས་མ་འགྲོ་དེ་འགྲོ་ཆོག་གི་མི་འདུག་ལབ་ཀྱི་འདུག་པ་ལ། ཨ་ནི་ཨ་མ་གྲོངས་དེ་ཞུ་ཨ་དེ་རྒྱ་གྲམ་དམར་པོ་ཨ་མ་དེ་གཞུག་གུ་རྒྱུགས་འདི་མ་རེད་ལབ་ཀྱི་འདུག་མ་རེད། ཡར་ཤོག་ལ། ཨ་ནི་ལྷམ་གོག་བརྗེ་པོ་རྒྱབ་བཅུག་དུག་ལོག་དེ་ཚོ་བརྗེ་པོ་རྒྱབ་བཅུག་ཨ་ནི་ཀོབ་ལ་ཕྱིན། བག་ལེབ་རེ་ཉོ་བ་ཅིག་བག་ལེབ་ལ་མིང་འབོད་ཤེས་ཀྱི་མ་རེད། ཨ་ནི་ལག་པ་གིས་ཨེ་འདྲ་བྱེད་ཡ་རེད། ཨ་ནི་ཁོ་ཚོ་སྤྲད་ཡོང་གི་འདུག་ཤ་ཉོ་བ་རེ་ནི་མུ་ཁི་ཤོ་ལ་འདྲ་འདྲ་བྱེད་དེ། ཨ་ནི་འོ་དེ་འདྲ་བྱས་ནས་སྐད་དེ། ཨ་ནི་ད་ལྟ་ལམ་གྲྭ་པད་མ་ལབ་མཁན་ཡོད་རེད། མོ་གིས་སྐད་དེ་བསླབས་ཡོད་རེད། དེ་གཞུང་གིས་བསླབས་ཟེར་ནས་བསླབས་ཡོད་རེད། འོ་དེ་གི་ད་ཏོག་ཙམ་འགྲོ་སྟངས་ཨ་ཕའི་ཚེ་ལ་འགྲོ་སྟངས་འདྲ་བྱས་ཏོག་ཙམ་ཤེས་སོང་། ཉོ་ཆ་རྒྱག་སྟངས་འདྲ་རེད། འདི་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་རེད། ཨ་ནི་སྐད་ཆ་མི་ལ་སྐད་ཆ་བཤད་དུས་ཨེ་འདྲ་བཤད་དགོས་རེད། འདི་འདི་འདྲ་བྱེད་དགོས་རེད། ཨེ་འདྲ་ཟེར་བསླབས་སོང་། དེ་ནས་ཨ་ནི་ཕར་ཕར་དེ་བྱས། ཨ་ནི་གཞུག་གུ་ཨ་ནི་ཨ་ཅག་ཁོང་ཚོ་མར་ལིན་ཐལ་ཡོད་ར། ལིན་ཐལ་ཡང་ང་ཚོ་མར་སྤོས་ཡིན། མར་སྤོས་ང་ལ་ཡང་དེ་ང་ཨ་ཅག་རྩ་ལ་གུང་སེང་ཕྱིན་ཡིན། གུང་སེང་ཕྱིན། ལིན་ཐལ་ལ་གུང་སེང་ཕྱིན། མི་འདི་ནས་མཛུབ་གུ་མེད་རྒྱུ་ཞིག་འདུག་ལ། ཁྱོད་ལས་ཀ་འཚོལ་གྱི་ཡོད་པས་ལབ། ཨ་ནི་ལས་ཀ་དེ་རག་གི་དེ་མ་ང་ཚོ་གུང་སེང་འགྲོ་རེད་མེད། ཨ་ནི་འཚོལ་གྱི་ཡོད་ལབ་ཡིན། ཨ་ག་དུས་འགོ་བཙུགས་གས་ས། ག་དུས་འགོ་བཙུགས་ན་འགྲིག་ས་རེད་ལབ་ཡིན། ལབ་ཟེར་ན་ཨེ་འདྲ་མགྱོགས་པོ་དེ་མ་རེད་ལབ། ཨེ་འདྲ་མགྱོགས་མ་རེད། བདུན་ཕྲག་གཅིག་སྒུག་དགོས་རེད་ལབ། ཕི་ཏ་རག་བཟོ་དགོས་རེད། ཡིག་ཆ་བཟོ་དགོས་རེད། བདུན་ཕྲག་གཅིག་སྒུག་དགོས་རེད་ལབ། བདུན་ཕྲག་གཅིག་སྒུག་ན་ཨ་ནི་སྦེ་སྦེ་ནང་ལས་ཀ་བྱེད། སྦེ་སྦེ་ལས་ཀ་བྱེད་ལ་སྦེ་སྦེ་ལ་ལོ་16་17་ལས་ཀ་བྱེད། 17་ནས་ཨ་ནི་སྤུ་གུ་གཉིས་བྱུང་། ཨ་ནི་ང་རང་གཉིས་ཁ་ཁ་རེ་ཆགས། ཕར་བྱས་ཚུར་བྱས། ཨ་ནི་ང་ལོ་ཁོ་རང་རྒན་གསོ་མ་ཐོན་བར་དུ་ང་ནང་ལ་བསྡད། སྤུ་གུ་ལྟ་ནང་ལ་བསྡད། ཨ་ནི་གཞུང་གིས་རོགས་པ་བྱེད་དུས་བ་ར་ལ། འོ་ཨ་འདྲ་བྱེད་དུས། རྒྱལ་བ་རིན་པོ་ཆེ་ང་ཚོ་དེ་སླེབས་ཡ་དང་པོ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་དྲིན་རེད་བ། རྒྱལ་བ་རིན་པོ་ཆེ་དེ་མ་བྱས་ན་ང་ཚོ་དེ་བ་སླེབས་ཐུབ་ཡ་ཡོད་མ་རེད་བ། ཁོང་ཚོ་གིས་ངོས་ལེན་བྱེད་ཀྱི་མ་རེད། ང་ཚོ་སླེབས་ཐུབ་ཀྱི་མ་རེད། ད་ལྟ་འདི་ས་ཆ་སྐྱིད་པོ་དེ་ལ་སླེབས་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་སྐུ་དྲིན་དང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རེད། གཞོན་སྐྱེས་དེ་ཚོ་ལ་ལབ་ནས་ཉན་གྱི་མ་རེད། ང་ཚོ་རྒན་འཁོགས་ལ་སློབ་གསོ་རྒྱབ་ནས་ཁོང་ཚོ་ཉན་གྱི་མ་རེད། ང་ཚོ་ཕར་སློབ་གསོ་རྒྱབ། ཁོང་ཚོ་ཚུར་སློབ་གསོ་རྒྱག་ཡོང་གི་འདུག་